སུད་སི་ནང་གནས་བཞུགས་མཁན་བོད་ཀྱི་གླུ་གཞས་སྒྱུ་རྩལ་བ་བློ་ལྡན་རྣམ་གླིང་ལགས་ཀྱིས་འདི་ལོར་གོང་ས་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་ཟླ་བ་གཅིག་གི་རིང་རོལ་དབྱངས་སྐོར་སྐྱོད་ཀྱི་ལས་འགུལ་བོད་ནས་ཆོས་ལ་གཞས་ཤིག་ཕུལ་ཞེས་པ་སུད་སི་ས་གནས་སྦེན་ནས་དབུ་འཛུགས་གནང་ཡོད་འདུག་ལས་འགུལ་འདི་སུད་སི་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་སྤེལ་འཆར་ཡོད་པ་ངོ་སྤྲོད་གནང་སོང་། ད་དབྱིན་ཇིའི་ནང་ལ་ངས་འདི་ག་རེ་ལབ་ཀྱི་ཡོད་ཟེར་ན། A song for you from Tibet ཟེར་གྱི་ཡོད་རེད། ད་ཁྱེད་ལ་བོད་ནས་གཞས་གཅིག་འདི་ག་རེ་རེད་ཟེར་ན། ད་ལྟ་ངའི་སྒྲ་སྙན་འདི་ཉེ་ཆར་བོད་ནས་འདུག་སེ་འབྱོར་བྱུང་། ཨ་ནི་མི་གཅིག་གིས་བསྐུར་བཞག་ང་ལ། ཨ་ནི་འདིའི་དུས་སྒང་ནས་ད་བོད་ཀྱི་གནས་སྟངས་འདི་ནི་ང་ཚོ་ཚང་མས་མཁྱེན་མཁྱེན་པ་རེད། བྱས་ཙང་ཁ་སང་སྤྱི་ཟླ་བདུན་པའི་ཏ་རིག་6ནས་བྱས་ནས་ངས་ཨ་ནི་སྐུ་མདུན་གྱི་འཁྲུངས་སྐར་ནས་བྱས་ནས་ད། ད་ནས་བཟུང་ནས་ཨ་ནི་འཛམ་བུ་གླིང་ལ་ངས་ཀྱི་འདུག་སེ་ད་ན་ཚ་རྒྱ་མིའི་ན་ཚ་དེ་ཡོད་ད་ཡོད་རེད་དེ། ཡིན་ནའི་ཁོ་ལ་ཡང་འཛེམ་ཟོན་ཡོད་པ་གང་ཞིག་ལ་ཡང་ཁོ་ལ་ཞེད་སྣང་མེད་པ་ལ་ངས་ཀྱི་ད་གང་ལྟར་འཛམ་བུ་གླིང་སྐོར་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་པ། གང་ཡིན་ཟེར་ན་བོད་ཀྱི་སྔ་མོའི་གི་ཆོས་དང་རིག་གཞུང་གོམས་གཤིས་ང་ཚོའི་ལ་རྒྱ་དེ་ཞེ་པོ་ཅིག་ཕྱུག་པོ་ཡོད་དུས་ག་ནས་ད་དེ་རྒྱ་མིས་ཀྱི་རྩ་མེད་བཟོ་ཡག་གི་དམིགས་ཡུལ་གཙོ་བོ་དེ་ཡིན་དུས་ག་ནས་ད་གང་ལྟར་ང་སུའུ་ཙི་ལན་ལ་ལོ་40བསྡད་པ་རེད། ད་ག་ནང་བཞིན་ལོ་30། ད་ག་ནས་གཞས་བཏང་ནས་ལོ་42འགྲོ་གི་ཡོད་རེད། དེ་ཡིན་དུས་ག་ནས་ད་ཅིག་ང་ཚོ་ད་དགའ་པོ་ཟེར་དགོས་རེད། ད་ང་ཚོ་ལོ་ཡག་འདུག་རྒས་འགྲོ་དུས་ག་ནས་ད་ང་ཚོའི་ལོ་ཆུང་བ་ཚོ་ཡིན་ནའི་རེད། འཛམ་བུ་གླིང་ལ་ཡ་ད་ངའི་ཕ་མའི་སྐབས་ལ་གོ་བསྡད་པའི་གི་གཞས་དེ་ཚོ་ད་འཛམ་བུ་གླིང་ལ། I sing a song for you from Tibet ཟེར་དུས་ག་ནས་བྱས་ཙང་ད་ངས་འཛམ་བུ་གླིང་འདུག་སྐོར་ནས་འགྲོ་ཡ་ཡིན། དེ་རིང་ཁོང་གི་ལས་འགུལ་དེ་ཡོ་རོབ་ཀྱི་ཉིན་གུང་ཆུ་ཚོད་12ཐོག་ཛུ་རིག་གྲོང་ཁྱེར་གྱི་པ་ར་དིས་ཕ་ལ་ཚི་ས་གནས་སུ་སྤེལ་བཞིན་ཡོད་པ་དང་། འདི་ལ་མཉམ་ཞུགས་གནང་མཁན་སྒྱུ་རྩལ་བ་དང་སློབ་ཕྲུག་གཞི་རིམ་མང་ཚོགས་བཅས་ལ་ཁོང་གིས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགུར་གླུ་དང་ཨ་ཁུ་པདྨ་སོགས་ཕུལ་བའི་ནང་། དེ་ནི་ཁོང་གིས་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་ཆེད་དང་། མི་རྣམས་ཀྱིས་བོད་ཀྱི་རིག་གནས་དང་སྲོལ་རྒྱུན་ལ་རྒྱུས་ལོན་བྱེད་ཆེད་ཅིག་ཡིན་ཅེས་གསུངས་སོང་། ད་དུང་ཁོང་གིས་དེ་རིང་བོད་ཀྱི་ཆག་སྒོ་ཞེས་བོད་ཀྱི་གནས་བབ་ངོ་སྤྲོད་དང་། ང་ལ་མཛེས་སྡུག་ལྡན་པའི་བོད་ཀྱི་ལག་བཟོས་སྒྲ་སྙན་དེ་འབྱོར་བྱུང་ཞེས་བོད་ཀྱི་གླུ་གཞས་སྒྱུ་རྩལ་གྱི་སྐོར་ལྟད་མོ་བ་རྣམས་ལ་ངོ་སྤྲོད་གནང་ཡོད་པ་མ་ཟད། ངས་བོད་ནང་གི་བོད་མི་ཚོའི་བརྡ་ལན་འཛམ་གླིང་ལ་འཁྱེར་ཡོང་གི་ཡོད་ཅེས་ཁོང་གི་འབོད་ཚིག་ནང་དུ་བཀོད་འདུག་རྣམ་གྲངས་འདི་ནི་སྔོན་ཨ་རིའི་སྒྱུ་རྩལ་བ་ཆེན་མོ་མ་རི་ན་ཨ་བྷ་ར་མོ་ཝིག་ལགས་ཀྱི་སྒྱུ་རྩལ་འཆར་སྣང་ཞིག་ཡིན་འདུག་ཐེངས་འདིའི་ལས་འགུལ་ལ་ས་གནས་མི་མང་ཚོས་དོ་སྣང་ཅི་བྱུང་སྐོར་ལ་ཁོང་གིས་ངོ་སྤྲོད་གནང་དོན། ལམ་སང་དཔེ་ཞེ་པོ་ཅིག་གི་དེ་ལ་ཡ་ཅིག་མི་མང་གི་ལམ་སང་དཔེ་དོ་སྣང་བྱེད་ཡ་དེ་ངེད་ཀྱི་རེ་བ་ཤུགས་ཆེན་པོ་གང་ཡང་མེད། ད་ཡིན་ནའི་ང་ཚོ་ལ་ཡ་ང་ཚོ་རྒྱུད་ལ་ཡ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་དེ་སོ་སོ་ཕ་མ་གི་དེ་གནང་ཡོད་དུས་ག་ནས་ད་དེའི་སྤོབས་པ་དེ་གི་སྤོབས་པ་དེ་གི་ད་མི་ལྟ་མཁན་ཡོད་ནས་མེད་ནས་ད་གང་ལྟར་མུ་མཐུད་ནས་ང་ཚོ་བོད་ཀྱི་འཐབ་རྩོད་དེ་གང་ལྟར་གསལ་ཡ་དེ་རེད། དེ་བཞིན་ཁོང་གི་གླུ་གཞས་ལ་ཉན་མཁན་གྱི་བུད་མེད་ཅིག་གིས་སེམས་ཚོར་ཆེན་པོའི་ཐོག་མོའི་དཀའ་ངལ་ཆེ་བའི་མི་ཚེའི་རྒྱབ་ལྗོངས་ལ་བསམ་བློ་རེ་བཏང་ཡོང་དུས། ཁོང་གི་གླུ་གཞས་འདིས་ངའི་སེམས་ལ་ཕན་ཐོགས་ཆེན་པོ་བྱུང་སོང་ཞེས་ངོ་སྤྲོད་གནང་སོང་། བློ་ལྡན་རྣམ་གླིང་ལགས་ཀྱིས་འདས་པའི་ལོ་སྔ་ཕྱི་བར་གསུམ་ནང་བོད་གཞས་སྒྱུ་རྩལ་ལ་བརྟེན་ནས་བོད་དོན་ལས་འགུལ་ཐེངས་འགའ་སྤེལ་མྱོང་བ་མ་ཟད། དེ་མིན་ད་དུང་ཁོང་གིས་སློབ་གྲྭ་ཁག་གི་ནང་དུ་ཡང་ལས་འགུལ་མུ་མཐུད་དུ་སྤེལ་འཆར་ཡོད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནང་གི་འཇིགས་མེད་ནས།